བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139བོད་ཟླ་9པའི་ཚེས་པ་25དང་། ཕྱི་ལོ་2012ཟླ་བ་11པའི་ཚེས་9གཟའ་པ་སངས་ཀྱི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་གི་མགྲིན་ཚབ་པས་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་བོད་དོན་རྒྱབ་སྐྱོར་སྐོར་གྱི་བསྒྲགས་གཏམ་སྤེལ་བ་དེ་རྒྱ་ནག་ནང་སྲིད་ལ་ཐེ་བྱུས་བྱས་པ་ཞིག་རེད་ཅེས་བཤད་པ་དེ་དང་། བོད་ནང་གི་རང་ལུས་མེར་སྲེག་གི་གནད་དོན་དེ་དག་བོད་ཕྱི་ཕྱོགས་ཀྱི་འགོ་ཁྲིད་ཚོས་བརྒྱུད་སྐུལ་བྱས་པ་རེད་ཟེར་བའི་འཁྱོག་བཤད་དེར་ངོས་ལེན་མེད་པའི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་དང་། བོད་ནང་གི་རང་ལུས་མེར་སྲེག་ཡོང་དགོས་པའི་རྒྱུ་རྐྱེན་དང་དེ་སེལ་བའི་ཐབས་ལམ་གཉིས་ཀ་རྒྱ་ནག་གཞུང་ལ་ཡོད་ཅེས་གསུངས་འདུག་ད་དུང་རྒྱ་ནག་གཞུང་གི་སྐུ་ཚབ་དང་རྒྱལ་སྤྱིའི་རང་དབང་ཅན་གྱི་རྟོག་ཞིབ་མི་སྣ་སུ་རུང་རྡ་རམ་ས་ལར་ཕེབས་ཀྱང་དགའ་བསུ་ཡོད་ཅེས་གསུངས་འདུག་འདས་པའི་ཉི་མ་གཉིས་ཀྱི་ནང་བོད་མི་དྲུག་གིས་རང་ལུས་མེར་སྲེག་གནང་སྟེ་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་མཁྲེགས་འཛིན་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གནང་སྟེ་གསུམ་འདས་གྲོངས་སུ་གྱུར་ཡོད་པ་རེད། ཁ་སང་གཟའ་ཕུར་བུ་ཚེས་8ཉིན་རང་བོད་མདོ་སྨད་རེབ་གོང་མདོ་བ་ཤང་སྡེ་ལྔའི་འབྲོག་སྡེ་ནས་ཡིན་པ་སྦྱིན་པ་རྒྱ་མཚོ་ཞུ་བ་ཞིག་གིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ་སྐུ་གྲོངས་འདུག་ཁོང་གིས་ཁ་སང་བོད་ནང་གི་ཆུ་ཚོད་4པ་ཡས་མས་ཤིག་ལ་རེབ་གོང་རོང་པོ་དགོན་ཆེན་གྱི་འདུ་ཁང་གི་ཁྱམས་རའི་ནང་ནས་གཟུགས་པོར་སྣུམ་བླུགས་ཏེ་རང་ལུས་མེར་སྲེག་བཏང་རྗེས་སྐད་འབོད་བྱེད་བཞིན་པར་སྒྲོལ་མ་ཐང་ཆེན་ཕྱོགས་སུ་རྒྱུགས་ཡོད་པ་རེད་འདུག་ཁོང་དགུང་ལོ་18རེད་འདུག་ལ། དེ་སྔོན་རོང་པོ་དགོན་ཆེན་དུ་ཆོས་ཞུགས་ཡང་གནང་མྱོང་འདུག་ཁོང་གིས་རེབ་གོང་རོང་པོ་དགོན་ཆེན་གྱི་མདུན་གྱི་སྒྲོལ་མ་ཐང་ཆེན་དུ་རས་དཀར་པོ་ཞིག་གི་སྟེང་དུ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། མི་རིགས་འདྲ་མཉམ་དགོས་ཞེས་བྲིས་ཡོད་པ་ཡང་གསུང་གི་འདུག་གནས་ཚུལ་དེ་བྱུང་བའི་རྗེས་ནས་རྒྱ་ནག་གཞུང་གིས་དམག་མིས་དམ་དྲག་ཤུགས་ཆེན་པོ་བྱས་པ་དང་། མང་ཚོགས་ལ་ཡར་འགྲོ་མར་འགྲོ་བྱེད་རྒྱུར་ཡང་བདེ་བོ་མེད་པ་བཟོས་པར་བརྟེན་ནས། མི་མང་5000་6000ལྷག་གིས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་པའི་སྐད་འབོད་དང་། མེར་སྲེག་བཏང་མཁན་གྱི་སྐུ་ཕུང་མཐའ་བསྐོར་ཏེ་ཁ་སང་ལྟ་བུ་ཆ་མཚོན་ན་གནས་སྟངས་ཛ་དྲག་ངང་གནས་ཡོད་པ་གསུང་གི་འདུག་ཡང་གནས་ཚུལ་གཞན་ཞིག་ལ་ཚེས་7ཉིན་རེབ་གོང་མདོ་བ་ཤང་ཁོངས་སུ་རྒྱལ་གཅེས་པ་རྟ་མགྲིན་མཚོ་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་རྗེས་ནས་མདོ་བ་ཤང་སློབ་ཆུང་གི་སློབ་ཕྲུག་ཚོས་ངོ་རྒོལ་སྐད་འབོད་བྱས་འདུག་གནས་ཚུལ་ཐོན་གསལ་ལྟར་བྱས་ན། དེ་རིང་ཡང་བསྐྱར་མདོ་བ་ཤང་སློབ་ཆུང་གི་སློབ་ཕྲུག་ཚོས་སློབ་གྲྭའི་ནང་བཙུགས་པའི་དར་ལྕོག་དམར་པོ་མར་ཕབ་སྟེ་ངོ་རྒོལ་སྐད་འབོད་བྱས་པ་མ་ཟད། མདོ་བ་ཤང་ཐོག་ཏུ་བཙུགས་པའི་དར་ལྕོག་དམར་པོ་དེ་ཡང་མར་ཕབ་ནས་ངོ་རྒོལ་སྐད་འབོད་ཤུགས་ཆེན་པོ་བྱུང་འདུག་ད་ལྟ་ས་གནས་སུ་དམ་དྲག་ཆེན་པོ་ཡོད་པ་མ་ཟད། དྲག་ཆས་ཉེན་རྟོག་པའི་རླངས་འཁོར་ཆེན་པོ་བདུན་ཙམ་ཞིག་མདོ་བ་ཤང་ཕྱོགས་སུ་འབྱོར་ཡོད་པ་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེས་6དང་7ཉིན་གཉིས་ཀྱི་ནང་ཉི་ཧོང་རྒྱལ་ས་ཊོག་ཀྱོའི་ནང་ཚན་རིག་པ་ཁག་ཅིག་མཇལ་འཕྲད་དང་ཚན་རིག་པ་དང་ལྷན་དུ་བགྲོ་གླེང་ཚོགས་འདུ་གནང་ཡོད་པ་རེད། བགྲོ་གླེང་ཚོགས་འདུ་དེར་ཉི་ཧོང་ནང་པའི་བླ་ཆེན་དང་གཞུང་ཞབས་ཟུར་པ། མཐོ་སློབ་ཁག་གི་ཁྱད་ལས་པ་དང་ཕྱི་རྒྱལ་གཞུང་ཚབ་མི་སྣ། ཚོང་པ་ཆེ་ཁག་སོགས་བཅར་ཡོད་པ་རེད་འདུག་ཚོགས་འདུར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྗོད་གཞི་དང་འབྲེལ་བའི་ལམ་སྟོན་བཀའ་སློབ་སྩལ་བར་ཚང་མས་དགའ་ཚོར་ཆེན་པོ་གནང་ཡོད་པ་རེད་འདུག་ཉི་ཧོང་གི་ཚན་རིག་པ་བཅུ་གྲངས་ནས་ཀྱང་ལྷན་ཚོགས་དེར་གཏམ་བཤད་དང་། ཕན་ཚུན་བསམ་ཚུལ་དང་ཉམས་མྱོང་བརྗེ་རེས་སོགས་ཀྱི་ལམ་ནས་ཉིན་གཉིས་ནང་སྔ་དགོང་ཚོགས་ཐུན་གཉིས་རེ་གནང་ནས་བགྲོ་གླེང་ལྷན་ཚོགས་དེ་ལེགས་པར་མཇུག་སྒྲིལ་འདུག་ཐེངས་འདིའི་ཨེ་ཤེ་ཡ་ནང་ཉིན་གཉིས་ཀྱི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཚན་རིག་པའི་དབར་ལ་བགྲོ་གླེང་ལྷན་ཚོགས་སོགས་མཛད་འཕྲིན་ཁག་གི་སྐོར་ལ་ཉི་ཧོང་སྐུ་ཚབ་དོན་གཅོད་མཚོ་སྒོ་ལྷ་པ་ལགས་ཀྱིས་འདི་གར་འགྲེལ་བརྗོད་གནང་དོན། ཁ་སང་གི་ཉིན་མོ་དེ་ལ་ཡ་ཞོགས་པའི་ཐུན་གཅིག་དང་ཉིན་གུང་རྒྱབ་ཀྱི་ཐུན་གཅིག་བྱས་བྱས་ཉི་མ་གཅིག་ལ་ཡ་ད་སྔ་དགོང་གཉིས་ལ་ཡ་ཚན་རིག་པ་ཕལ་ཆེར་ཚན་རིག་པ་དྲུག་ཙམ་ཅིག་གིས་སོ་སོ་སོའི་ཉམས་ཞིབ་ཀྱི་གནས་ཚུལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་གཏམ་གླེང་ཞུས་པ་རེད། གཏམ་གླེང་ཞུས་རྗེས་དེ་ཚར་བའི་རྗེས་ལ་ཡ་ཨ་ནི་སོ་སོ་སོ་དོགས་འདྲི་ཞུ་ཡ་རེད། ད་ག་ནང་བཞིན་ཚན་རིག་གཞན་པ་ཚོ་གིས་དེའི་ཐོག་ལ་ཡ་ག་རེ་ཟེར་ཡང་བསམ་ཚུལ་སྦྱང་བཤད་ཀྱི་གཏམ་བཤད་དང་བྱས་རྗེས་ཁ་སང་གང་ལྟར་མ་ལྟར་ཉི་མ་དང་པོ་དེ་གྲོལ་པོ་ཡག་པོ་ཞེ་དྲག་བྱུང་སོང་། འདིའི་ནང་ནས་ཚན་རིག་པ་ལོ་གཞོན་པ་དེ་འདྲ་ཡང་དགའ་རབ་འདུག་ད་ག་ནང་བཞིན་སྐུ་བགྲེས་གཞོན་གཉིས་ཆ་ལ་ཁ་སང་འདིའི་ནང་ལ་ཡོད་རེད། བྱས་རྗེས་ད་དེ་རིང་ཨ་ནི་ཚེས་པ་7ཉིན་མོ་དེ་ཡང་བསྐྱར་ཞོགས་པའི་ཐུན་གཅིག་དང་ཉིན་གུང་རྒྱབ་ཐུན་གཅིག་བྱས་ཐུན་གཉིས་བྱས་པ་རེད། ཐུན་དང་པོ་དེ་ལ་ཡ་ག་རེ་ཟེར་རེད། ད་རང་ཞོགས་པའི་ཚན་རིག་པ་ཕལ་ཆེར་གསུམ་ཅིག་གིས་གསུམ་རེ་བཞི་རེ་དེ་འདྲ་ཅིག་གིས་གཏམ་བཤད་གནང་སོང་། དེ་གཞིར་བཟུང་གིས་ག་རེ་ཟེར་སྐྱབས་མགོན་རིན་པོ་ཆེ་གི་ནང་ཆོས་ཀྱི་ད་བསླབ་བྱ་དེ་གྱད་དང་ཟེར་ན་ནང་པའི་གི་ལྟ་གྲུབ་ཀྱི་ཐོག་ནས་གཞི་ལ་བཞག་པའི་ཐོག་ནས་འགྲེལ་བརྗོད་ཁ་སྣོན་ཞུ་ཡ་དང་དེ་ཚོའི་ཐོག་ལ་ཡ་ཨ་ནི་ཚོགས་ཁང་ནང་ལ་ཚོགས་ཞུགས་པ་ཚང་མས་ཀྱི་ཞེ་དྲག་གི་དགའ་ཚོར་ཆེན་པོ་དང་ག་རེ་ཟེར་ཅིག་ག་རེ་ཟེར་མི་གང་ག་ལོ་ཡིད་ངོམས་པོ་བྱས་བྱས་དེ་འདྲས་ཀྱི་གནས་སྟངས་བྱུང་སོང་། ཚོགས་འདུ་འདིའི་ཐོག་ལ་ཉི་ཧོང་གི་ནང་པའི་གི་ད་ལྟ་བླ་ཆེན་འདི་འདྲས་ཕེབས་ཤག་ད་ག་ནང་བཞིན་མཐོ་རིམ་སློབ་གྲྭའི་གི་མཁས་པ་དེ་འདྲས་མང་པོ་ཕེབས་ཤག་དེ་ནས་ཉི་ཧོང་སྤྱི་ཚོགས་ནང་གི་ཚོང་གི་སྡེ་ཚན་གྱི་ནང་གི་ལས་ཀྱི་སྣེ་མོར་གཏོགས་བསྡད་མཁན་དེ་འདྲས་མང་པོ་ཕེབས་ཤག་དེ་ནས་གཞུང་གི་ལས་བྱེད་པ་དེ་ཟུར་པ་དང་ལས་ཐོག་དེ་འདྲས་ཕེབས་ཤག་ཨ་ནི་ད་ག་ནང་བཞིན་ག་རེ་ཟེར་རེད། ཕྱི་རྒྱལ་གཞུང་ཚབ་ཁག་གི་མི་སྣ་དེ་འདྲས་ཕེབས་བྱས། གང་ལྟར་ཞག་པོ་གཉིས་ཚེས་པ་6་དང་7་གྱི་ཨ་ནི་ཚན་རིག་པ་དང་སྐྱབས་མགོན་རིན་པོ་ཆེའི་བར་ལ་ཡ་བགྲོ་གླེང་གི་ཅིག་གནས་སྟངས་དེ་ཐོག་མར་ང་ཚོས་རེ་བ་བརྒྱབ་པ་ནང་བཞིན་བྱས་བྱས་དངོས་གནས་དྲང་གནས་ཀྱི་ད་རེས་ཡག་པོ་ཞེ་དྲག་བྱུང་སོང་། ཚོགས་འདུ་འདི་ནང་བཞིན་བཟོ་འདྲ་རེད། ཆུང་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 འདི་འདྲ་དེ་སྔ་སྔོན་ལ་ཚར་གཉིས་གསུམ་བྱས་ཡོད་རེད། རེད་དེ་ཡིན་ན་ད་ལན་ཉི་ཧོང་གི་ཨ་ནི་ཚན་རིག་པ་གྲགས་ཅན་མི་སྣ་བཅུ་གྲངས་འདི་འདྲ་ཅིག་ལྷན་རྒྱས་ལ་ཡ་གནང་བ་དེ་ད་རེས་དང་པོ་རེད། ཨ་ནི་འདིའི་ནང་ནས་ཚོགས་འདུ་གཙོ་སྐྱོང་གནང་མཁན་དེ་ཉི་ཧོང་ནང་གི་ཨ་ནི་གསར་འགྱུར་འགོད་མཁན་ཨ་ནི་གྲགས་ཅན་སྤྱི་ཚོགས་ནང་ལོགས་ལ་ཡ་ཞེ་དྲག་གི་མིང་གྲགས་ཆེན་པོ་ཡིན་མཁན་ལྕམ་ཤི་མོ་མུ་ར་ལགས་ཞུས་པ་རེད། ཁོ་རང་གིས་དེ་རིང་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ལ་དེ་སྔ་སྔོན་ནས་ཁོ་རང་དད་མོས་ཆེན་པོ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དེ་སྔ་སྔོན་ལ་ཉི་ཧོང་གི་གསར་འགོད་པ་ཡིན་པའི་ཆ་ནས་བཅར་འདྲི་དེ་འདྲའི་ཐེངས་ཁ་ཤས་ཞུས་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཁོ་རང་ལ་མཉེས་ཚོར་ཆེན་པོ་བྱས། དེ་འདྲ་བྱས་བྱས་ད་གང་ལྟར་ད་རེས་ཀྱི་ཉི་ཧོང་ནང་ལོགས་ལ་ཡ་ཚན་རིག་པ་མཉམ་དུ་བགྲོ་གླེང་གི་འདི་ད་ཨེ་ཤ་ཡ་གི་རྒྱལ་ཁབ་ད་གྲགས་ཅན་ཉི་ཧོང་ནང་ལོགས་ལ་ཡ་ཚར་དང་པོ། ད་ཕལ་ཆེར་ད་ལྟ་ཕན་ལ་ཡ་ནུབ་ཕྱོགས་ཀྱི་ཚན་རིག་པ་མཉམ་དུ་སྐྱབས་མགོན་རིན་པོ་ཆེ་ལོ་30་ཙམ་རིང་ལ་ཡ་ད་རྡ་རམ་ས་ལ་ལ་ཡ་ཧ་ལམ་ལོ་རྟག་པར་ལོ་ཚོད་ཨ་ནི་དེ་འདྲའི་ཚོགས་འདུ་གཙོ་སྐྱོང་གནང་ཡོད་རེད། ད་དེ་འདྲའི་གི་དོ་སྣང་གསར་པ་ཞིག་དང་དེ་འདྲའི་གསར་པ་ཞིག་ད་འགྱུར་བ་ཨེ་ཤི་ཡ་ནང་ལོགས་ལ་ཡ་འགྱུར་འགྲོས་ཟེར་དགོས་མ་རེད། ད་འགྱུར་འགྲོས་ཆེན་པོ་གཅིག་ད་ཨེ་ཤི་ཡ་ནང་ལོགས་ལ་འགོ་བཙུགས་ཡ་གི་ལས་གཞི་དང་པོ་དེ་ད་ད་རེད། ས་བོན་དེ་སྔོན་མ་ནས་བཏབ་ཡོད་རེད། ཡིན་ན་ད་འབྲས་བུ་ར་དེ་གི་དེ་ག་ལེ་ག་ལེ་སྨིན་ཡོང་ཡ་གི་དུས་ཚོད་ཅིག་ཆགས་བསྡད་ཀྱི་འདུག་ད་ད་ནས་བཟུང་ནས་ཨ་ནི་ཚོགས་འདུ་དེ་སླར་ཡང་གཞི་རྒྱ་ཆེ་རུ་འགྲོ་ཡ་གི་མ་འོངས་པ་ན་ཡང་ང་ཚོ་དོན་གཅོད་ལས་ཁུངས་ཀྱི་གཙོ་སྐྱོང་འོག་ལ་ཡ་ཨ་ནི་ཉི་ཧོང་གི་མཁས་དབང་ཚན་རིག་པ་རྣམ་པ་ལྷན་རྒྱས་སུ་མཐུན་འགྱུར་དང་སྤྱི་ཚོགས་ནང་གི་ལས་ཀྱི་སྣེ་མོ་གཏོང་མཁན་མི་མང་པོའི་གི་མཐུན་འགྱུར་དང་འདི་འདྲའི་ཐོག་ནས་ད་དུང་ལས་དོན་འདི་གི་ཐོག་ལ་མཇུག་སྐྱོང་མུ་མཐུད་ནས་ཞུ་དགོས་བསམ་གྱི་ཡོད། བྱས་བྱས་ད་ད་རེས་ཀྱི་ཞག་པོ་གཉིས་ཀྱི་ཚོགས་འདུའི་གནས་སྟངས་འདི་འདྲ་ཞུ་ཡ་ཡིན། ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་ཟླ་བ་འདིའི་ཚེས་6་ནས་ལྷོ་ཀོ་རི་ཡར་འཛམ་གླིང་གནས་མཇལ་གྱི་དུས་སྟོན་དུ་བཅར་ཡོད་པ་དང་། ཁ་སང་ཚེས་8་ཉིན་ཀོ་རི་ཡའི་ནང་པའི་ཚོགས་གཙོ་སུར་ནིམ་མཆོག་དང་མཇལ་འཕྲད་གནང་སྟེ། དུས་ཡུན་ཆུ་ཚོད་ཕྱེད་ཀ་ལྷག་གི་རིང་ལ་བོད་པ་དང་ཀོ་རི་ཡའི་འབྲེལ་བ་དམ་ཟབ་ཡོང་རྒྱུའི་ཐོག་ལ་བཀའ་མོལ་གནང་འདུག་མཛད་རིམ་ལྟར་བྱས་ན་ད་རིང་བཀའ་བློན་མཆོག་རྒྱལ་སྤྱིའི་གནས་མཇལ་གྱི་དུས་སྟོན་དུ་ལྷན་ཞུགས་གནང་གི་ཡོད་པ་རེད། ཡོ་རོབ་ནང་གི་བདེན་པའི་མེ་ལྕེ་སྐོར་སྐྱོད་མཐའ་མ་དེ་སུད་སི་ནང་གནང་ཡོད་པ་རེད། ཚེས་2་ཉིན་གྲོང་ཁྱེར་ཛུ་རིག་ནང་བོད་རིགས་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་ཀྱི་བདེན་པའི་མེ་ལྕེ་ཕེབས་བསུ་གཟབ་རྒྱས་ཞུས་འདུག་ལ། བོད་མི་དང་བོད་དོན་རྒྱབ་སྐྱོར་བ་700་ལྷག་ཙམ་ཞིག་འཛོམས་ནས་མཛད་སྒོའི་ཐོག་སྐོར་སྐྱོད་ཀྱི་དམིགས་ཡུལ་སྐོར་ལ་ངོ་སྤྲོད་དང་། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་མང་ཚོགས་ལ་ངོ་སྤྲོད་གནང་འདུག་ཡོ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་ཡོ་རོབ་ཁུལ་གྱི་བདེན་པའི་མེ་ལྕེ་སྐོར་སྐྱོད་སྣེ་ཁྲིད་གནང་ཡོད་པ་རེད། ང་ཚོ་ད་རིང་ཡོ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ལ་ཡོ་རོབ་ནང་བདེན་པའི་མེ་ལྕེ་སྐོར་སྐྱོད་ག་འདྲ་བྱུང་ཡོད་པའི་སྐོར་ལ་བཅར་འདྲི་བྱས་པར་ཁོང་གིས་གསུངས་དོན། སྐུ་ཞབས་དབང་ཆེན་ལགས། ད་དང་པོ་འདི་ལ་ཡ་བཀའ་འདྲི་ཞུ་ཡ་འདི་ལ་ཅིག་ཁྱེད་རང་དང་པོ་ལས་འགུལ་འདིའི་ནང་ལོགས་ལ་ཡ་མ་ཞུགས་སྔོན་ནས་ཅིག་ཁྱེད་རང་ངོས་ནས་ཅིག་རེ་བ་འདྲ་ཅིག་ག་འདྲ་ག་འདྲ་ཞིག་གནང་ཡོད་ན། བོད་མི་མང་གྲོས་ཚོགས་ནས་ཅིག་ད་ལས་འགུལ་དངོས་གནས་ཅིག་གི་གདུང་སེམས་མཉམ་སྐྱེད་ཆེད་དུ་བདེན་པའི་མེ་ལྕེ་སྐོར་སྐྱོད་འཛམ་གླིང་ཡུལ་གྲུ་གང་སར་འདུག་སེ་སྐོར་སྐྱོད་གནང་གི་ཡོད་རེད། དེ་ཡིན་དུས་ད་ང་རང་ངོས་ནས་ད་ཡུ་རོབ་ཀྱི་བདེན་པའི་མེ་ལྕེ་དེ་ལ་ཏན་ཏན་འགོ་བཙུགས་པ་ནས་ད་ལྟ་ད་ཁ་སང་ཞུ་མ་འགྲིག་བར་དུ་རེ་བ་ཆེན་པོ་ཅིག་ཞུས་བྱས་བསྡད་པ་ཡིན། དང་པོ་རང་ནས་འཆར་གཞི་བྱེད་དུས་ག་ནས་དངོས་གནས་ང་རང་ཚོའི་དེ་ལས་འགུལ་དེ་ལམ་ལྷོང་ཡོང་གི་ཡོད་པ་དང་རྒྱབ་སྐྱོར་ཆེན་པོ་རག་གི་རེད་བསམ་པའི་ང་རང་ཡིད་ཆེས་འགོ་བཙུགས་དུས་ནས་རེ་བ་ཆེན་པོ་ཞུས་པ་ཡིན། དེ་ནས་ད་ལྟ་ཡུ་རོབ་ནང་གི་ད་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་ཆ་ཚང་གྲུབ་ཟིན་པ་རེད། བྱས་ཙང་ཁྱེད་རང་ངོས་ནས་ད་ལན་གྱི་ལས་འགུལ་འདི་ཅིག་ག་ཚོད་ཅིག་གི་ད་གྲུབ་འབྲས་ཐོན་པ་ཅིག་བྱུང་སོང་དགོངས་ཀྱི་འདུག་ལ། ད་ང་ཚོ་དེ་ཡུ་རོབ་རྒྱལ་ཁབ་23་ནང་ལ་སྐོར་སྐྱོད་ཞུས་པ་རེད། ཨ་ནི་རྒྱལ་ཁབ་23་རེད། ཡིན་ན་ཡང་གྲོང་ཁྱེར་ད་ལྟ་40་ཙམ་འདུག་ནང་ལོགས་ལ་ང་ཕྱིན་པ་རེད། ཨ་ནི་ང་རང་ཚོའི་གི་ཡུ་རོབ་སྤྱི་འཐུས་ཀྱི་ཡིན་པའི་ཆ་ནས་ཨ་ནི་སོ་སོ་ས་གནས་ས་ཐོག་ལ་ཕྱིན་བྱས་མི་མང་དང་དེ་ག་ནང་བཞིན་གྱི་ཨ་ནི་གྲོས་ཚོགས་ཁག་ཨ་ནི་རྫོང་དཔོན་ཁག་དེ་ག་ནང་བཞིན་ཆབ་སྲིད་པ་མང་པོ་ཅིག་ཏུ་ཐུག་འཕྲད་ཀྱི་གོ་སྐབས་རག་སོང་། གོ་སྐབས་རག་པ་ནང་བཞིན་གྱི་ཁོང་ཚོ་ལ་ཨ་ནི་བོད་ཀྱི་གནས་སྟངས་འདི་ཛ་དྲག་ཡིན་པ་ཅིག་གསལ་བཤད་བྱས་ཀྱི་དུས་ཚོད་རག་བྱས། ཨ་ནི་དངོས་གནས་ཚང་མ་ལོག་གི་ག་ཚོད་རེད་རྒྱབ་སྐྱོར་ཤུགས་ཆེན་པོ་གནང་བའི་གི་ཨ་ནི་བཀའ་མོལ་དང་དེ་ག་ནང་བཞིན་གྱི་མ་འོངས་པ་ཡིན་མིན་ན་མུ་མཐུད་ཅིག་རྒྱབ་སྐྱོར་ཡོད་གསུང་ཡ་དེ་འདྲ་གི་གོ་སྐབས་དཔེ་མི་སྲིད་པ་ཡག་པོ་རག་སོང་། ང་རང་ཡིན་ན་ཡང་དངོས་གནས་ཅིག་གི་ག་ཚོད་རེད་སེམས་དགའ་དགོས་ཡ་ཅིག་དང་། ཨ་ནི་དངོས་གནས་ཅིག་ཕར་ཚུར་སོ་སོ་ཅིག་ཕྱིན་པ་ཙམ་གྱིས་འཕྲོ་བརླག་ཕྱིན་མ་སོང་ཨ་བསམ་བསམ་ཅིག་རེད། དེ་ནང་བཞིན་གྱི་ཨ་ནི་སྤྱི་བཏང་རེད། ད་དགའ་དགོས་ཡ་ཅིག་ལ་ནི་ང་ཚོ་དེ་ལྷག་པར་དུ་དེ་བོད་རིགས་ཚོགས་པ་ཁག་ ས་གནས་ཁ་ཤས་ལ་ནི་བོད་རིགས་ཚོགས་པ་ཞེ་དྲག་མང་པོ་འདུག་ཁ་ཤས་ལ་ནི་ཉུང་ཉུང་མ་ཞིག་མི་འདུག་སྟེ། ད་མང་ཉུང་ལ་མ་ལྟོས་པའི་ད་ལན་འདིའི་སྐབས་ལ་བོད་རིགས་ཚོགས་པའི་གི་དངོས་གནས་ཅིག་གི་ཞེ་པོ་ཅིག་ཁོ་རང་ཚོས་ཤུགས་བརྒྱབ་བྱས་གྲ་སྒྲིག་ཡག་པོ་ཞེ་དྲག་གནང་ཤག་ང་ཚོ་ནི་བདེན་པའི་མེ་ལྕེ་སླེབས་པའི་སྐབས་ལ་སྣེ་ལེན་རེད། ད་ག་ནང་བཞིན་གྱི་ཉི་མ་གཅིག་གཉིས་གསུམ་བཞུགས་ཏེ་བསྡད་པའི་སྐབས་ལ་ཁོ་ཚོ་གི་དངོས་གནས་འདི་བ་ད་ག་ཚོད་ཞི་བའི་གོམ་བགྲོད་དང་། ད་ག་ནང་བཞིན་གྱི་ཨ་ནི་ས་ཡིག་བསྡུ་རུབ་གནང་ཡ་དང་། ཨ་ནི་དཔོན་རིགས་མཇལ་འཕྲད་བྱས། དེ་ཚོ་ག་ནས་ང་རང་ཚོ་བོད་པ་རང་གི་ད་ལན་ཤུགས་རྒྱབ་བྱས་དེ་མང་འདུག་ས་གནས་སོ་སོ་སོའི་ནང་ལོགས་ལ་ཡ་གཅིག་ཡང་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་ལ་ཡ་སྣེ་ལེན་དང་། གཅིག་ཡང་མང་ཚོགས་ངོས་ནས་གཅིག་བོད་དོན་ཐོག་ལ་ཡ་དོ་སྣང་དེ་ག་འདྲ་འདྲ་བྱུང་གི་འདུག་ལགས། ད་སྤྱིར་བཏང་བྱས་པ་ན་རེད། བོད་ཟེར་དང་ཏཱ་ལའི་བླ་མ་ཟེར་དུས་ཕལ་ཆེར་ཧ་མ་གོ་མཁན་ད་མི་འདུག་ད་ཡིན་པ་ན་ང་ཚོ་གི་གནས་སྟངས་འདི་ད་ལྟ་ཛ་དྲག་གནས་ཡོད་པ་དང་། བོད་ལ་ནི་དངོས་གནས་ང་ཚོ་གི་བོད་རིགས་སྤུན་ཟླ་མང་པོ་ཅིག་གི་ད་ལྟ་ད་སྐུ་ལུས་མེ་མཆོད་ཕུལ་གྱི་ཡོད་པ་དེ་ཚོ་ཞེ་དྲག་གསར་འགྱུར་བརྒྱུད་ལམ་ནང་ལ་ཐོན་གྱི་མི་འདུག་ལ། དེ་ཤེས་མཁན་དཔེ་དཀོན་པོ་རེད་ཤག་དེ་ཡིན་དུས་ཨ་ནི་སོ་སོ་དངོས་སུ་ཕ་གིར་ཕྱིན་བྱས་མི་མང་ལ་གསལ་བཤད་བྱེད་ཡ་གི་ཨ་ནི་ཅིག་དམིགས་ཡུལ་དེ་རང་རེད་ལ། ཁོ་ཚོ་ཨ་ནི་ཁོ་ཚོ་གི་རྒྱབ་སྐྱོར་རག་ཡ་ཆེད་དུ་དངོས་གནས་བོད་ཀྱི་གནས་སྟངས་དངོས་གནས་དེ་ཤེས་མཁན་ཉུང་ཉུང་རེད་ཤག་ཕྱི་རྒྱལ་ལ་ཡིན་ན་ཡང་། ད་དེ་གི་ངས་ཞུ་ཞུ་རེད། སྤྱིར་བཏང་བོད་དང་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་འདི་ཚོ་མང་ཆེ་གིས་ཤེས་ཀྱི་འདུག་བོད་ཟེར་ཡ་སྤྱིར་བཏང་དེ་ཡིན་ནའང་བོད་ཀྱི་གནས་སྟངས་དེ་ཆབ་སྲིད་ཀྱི་གནས་སྟངས་དང་ཁོང་ཚོ་དངོས་གནས་བོད་ནང་ལ་སྡུག་པོ་མྱངས་ཀྱི་ཡོད་པ་དེ་ཚོ་ཤེས་མཁན་ཉུང་ཉུང་རེད་ཤག་ག་རེ་ཟེར་ན་དེ་གསར་འགོད་ཐོག་ནས་ཞེ་དྲག་ཞེ་དྲག་གི་སྟོན་གྱི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་ཁོང་ཚོ་རྒྱ་མིའི་ད་ག་ཚོད་དཔལ་འབྱོར་གྱི་ཐོག་ནས་ཤུགས་ཆེན་པོ་ཡིན་དུས་ཀ་ནས་འཛམ་བུ་གླིང་སུ་དང་སུ་ཡིན་ནའི་དང་པོ་སོ་སོའི་ཁེ་ཕན་དེ་བསམ་བློ་བཏང་རྗེས་སོ་སོ་ལ་ག་ཚོད་གནོད་སྐྱོན་བསམ་བློ་བཏང་། དེའི་ཞོར་ལ་གང་ལྟར་མི་མང་གི་ཐོག་ནས་ཞེ་དྲག་རྒྱབ་སྐྱོར་འདུག་དགའ་པོ་བྱེད་ཀྱི་འདུག་འདི་སྐོར་སྐྱོད་ད་ཉི་མ་མཐའ་མ་དེ་ད་ལྟ་གྲོང་ཁྱེར་ད་ལྟ་སུད་སི་ནང་ལོགས་གནང་དུས་ཅིག་གྲོང་ཁྱེར་ཛུ་རིག་ནང་ལོགས་ལ་ཡ་འབྱོར་དུས་སུད་སི་གྲོས་ཚོགས་ཀྱི་འཐུས་མི་དེ་འདྲས་དང་གནད་ཡོད་མི་སྣ་དེ་འདྲས་མཛད་སྒོ་ལ་ཡ་མཉམ་ཞུགས་གནང་བ་དེ་འདྲས་བྱུང་ཤག་ད་ཁྱེད་རང་ངོས་ནས་བརྩིས་པར་བྱས་ན་ཅིག་དེ་ཚོའི་གི་ཅིག་གཞུང་གི་ངོས་ནས་བདེན་པའི་མེ་ལྕེ་སྐོར་སྐྱོད་ཐོག་ལ་ཡ་ཅིག་རྒྱབ་སྐྱོར་འདྲ་ཅིག་ག་འདྲས་རེ་བྱུང་གི་འདུག་ཁོང་ཚོ། ད་ང་རྒྱལ་ཁབ་ག་པར་ཕྱིན་པ་ཡིན་ནའི་གྲོས་ཚོགས་ཀྱི་དངོས་གནས་འཐུས་མི་ག་ཚོད་རེད་མེད་པ་ཞིག་གང་མི་འདུག་ཚང་མ་ལོ་རྒྱབ་སྐྱོར་གནང་གི་འདུག་དེ་ཡིན་དུས་ཀ་ན་ཛུ་རིག་གཅིག་པོ་མ་རེད། ཁོ་རང་ཚོ་གྲོས་ཚོགས་འཐུས་མི་ཕེབས་མཁན་ཚང་མ་གི་དངོས་གནས་ཁ་གཅིག་གྲགས་རེད་ཤག་ང་ཚོ་བོད་ལ་མུ་མཐུད་བྱས་ཨ་ནི་བོད་ཀྱི་བདེན་མཐའ་མ་གསལ་བར་དུ་ང་ཚོ་རྒྱབ་སྐྱོར་ཞུ་གི་ཡིན། ང་རང་ཚོ་གི་དངོས་གནས་ནུས་ཤུགས་ཚང་མ་བཏོན་བྱས་བདེན་པ་དེ་བོད་ལ་ཡོད་རེད། འདི་ཡིན་དུས་བོད་ནང་གི་བོད་མི་ཚོ་སྡུག་བསྔལ་མྱངས་པ་འདི་ང་ཚོ་གི་ད་སའི་ལེན་སི་བྱས་ཁ་ཁུ་སིམ་པོ་བསྡད་བསྡད་པ་ཡིན་ན་ད་དུས་ཚོད་མ་རེད་ཤག་ང་ཚོ་དངོས་གནས་མུ་མཐུད་བྱས་རྒྱབ་སྐྱོར་བྱེད་ཀྱི་ཡིན། ཡིན་ན་ཡང་གཙོ་བོ་ཁྱེད་རང་ཚོ་བོད་པ་ཚོས་ཤུགས་རྒྱག་དགོས་ཀྱི་གནས་སྟངས་ཆགས་ཀྱི་འདུག་རྒྱབ་སྐྱོར་ཚོགས་པ་གོ་ད་དགོས་ཀྱི་ཡོད་རེད། ཡིན་ནའང་བོད་པ་རང་གི་རྩ་དོན་ཆེད་དུ་ཡིན་དུས་བོད་མི་ཚོ་གི་ནུས་ཤུགས་བཏོན་ཡ་གི་ད་དུས་ཚོད་སླེབས་ཤག་ཟེར་ཞེ་དྲག་ཡ་བཀའ་མོལ་ཡག་པོ་གསུང་གི་འདུག་འདས་པའི་ཟླ་བ་གཉིས་དང་ད་ས་ཆ་ཆ་མཚོན་པར་བྱས་ན་ཅིག་ཡུ་རོབ་རྒྱལ་ཁབ་22ཙམ་ནང་དུ་ཁྱོན་ཀི་ལོ་མི་ཊར་ཆ་བཞག་པ་ཡིན་ན་ཅིག་15000ལྷག་ཙམ་ཅིག་གི་འགྲུལ་བཞུད་གནང་ཡོད་རེད། དེའི་རིང་ལ་ཡ་ཅིག་སྐུ་ངལ་འདྲ་དེ་འདྲས་ག་འཕྲད་པ་བྱུང་ཡོད་ན། དཀའ་ངལ་ཆེ་ཤོས་ཟེར་ནས་ད་སྤྱིར་བཏང་ད་ངས་ད་གིན་ཞུས་པ་ནང་བཞིན་རེད། ང་ཚོ་ཟླ་བ་གཉིས་ཧྲིལ་པོ་འདུག་སེ་བྱས་ཡུ་རོབ་སྐོར་སྐྱོད་བྱས་པ་རེད། འདི་ཡིན་དུས་ག་ནས་ད་དངོས་གནས་སོ་སོའི་ངོས་ནས་བྱས་པ་ཡིན་ན་དེ་དཀའ་ངལ་ཁྱོན་ནས་འཕྲད་མ་སོང་། ང་རང་ངོས་ནས་བྱས་པ་ཡིན་ན་སྤྱིར་བཏང་ཟླ་བ་གཉིས་སྐོར་སྐྱོད་བྱས་པའི་སྐབས་ལ་དངོས་གནས་ཅིག་གི་སོ་སོ་ལ་ད་ཅིག་གི་དཀའ་ལས་ཁག་པོ་དང་ན་ཚ་ཆེན་བྱུང་མ་སོང་ལ། ཨ་ནི་འདི་ག་ལ་ང་ཚོ་མོ་ཊ་ཆུང་ཆུང་ཅིག་བཏང་ཅིག་ཕྱིན་པ་རེད། མོ་ཊ་འདི་ལ་ཁྱོན་ནས་དཀའ་ངལ་འཕྲད་མ་སོང་། མོ་ཊ་ཆུང་ཆུང་རེད། མོ་ཊ་རྙིང་པ་རེད། ཨ་ནི་འདི་སི་པེན་ལུང་པ་ནས་བཟོས་རྒྱུ་མོ་ཊ་ཅིག་ཡིན་དུས་ག་འདྲ་ཡིན་ན་ཡང་ད་དཔེ་མི་སྲིད་པའི་ལམ་འགྲོ་ཡག་པོ་ཕྱིན་སོང་། ས་གནས་སོ་སོ་སོའི་ནང་ལོགས་ལ་ཡ་ཅིག་ཡང་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་ལ་ཡ་སྣེ་ལེན་དང་ཅིག་ཡང་མང་ཚོགས་ངོས་ནས་ཅིག་བོད་དོན་ཐོག་ལ་ཡ་དོ་སྣང་དེ་ག་འདྲ་འདྲ་བྱུང་གི་འདུག་ལགས། བོད་རིགས་ཚོགས་པ་ཅིག་དངོས་གནས་ཞེ་དྲག་ཤུགས་སྐྱོན་ཤག་ལྷག་པར་དུ་དེ་དོན་གཅོད་ཡུ་རོབ་དོན་གཅོད་གསུམ་ཡོད་རེད། དོན་གཅོད་རྣམ་པ་གསུམ་གྱིས་དངོས་གནས་འགན་བཞེས་བྱས་ཚང་མ་ལོ་ལ་གསལ་བསྒྲགས་བྱས་ཡ་དེ་བོད་རིགས་ཚོགས་པར་འབྲེལ་བ་གནང་ཡ་ཚང་མ་ཞེ་དྲག་གནང་ཤག་རེད་བ། གནང་སོང་། དེ་ནས་ད་ལྟ་གཅིག་གི་ད་གལ་ཆེ་གཅིག་ལ་ཡ་ད་ཁྱེད་རང་གི་ད་ལྟ་ཕྱག་རོགས་ད་ལྟ་ཧེ་ཝེ་ཞུ་ཡ་ཁོང་ལ་ཡ་ཆ་མཚོན་པ་བྱས་ན་སོ་སོའི་གི་ལས་ཀ་ཚུན་ཆད་གཡུག་བྱས་ཨ་ནི་གཅིག་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་ནང་ལོགས་ལ་ཡ་མཉམ་ཞུགས་གནང་བྱས་ཁྱེད་རང་མཉམ་དུ་ཡ་ཕྱག་རོགས་ཞུས་ཤག་དེ་ཚོ་ཁོ་རང་གི་གཅིག་གནས་ཚུལ་དེ་གི་གཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་དེ་ལ་རེད། ངས་དེ་འདྲ་ཕལ་ཆེར་ང་ཚོ་འཛོམས་འཛོམས་བྱེད་སའི་གི་སྐབས་ལ་ཨ་ནི་ངས་དེ་ཞོར་ལ་ངས་དེ་བཤད་བསྡད་ཀྱི་ཡོད། དེ་ག་རེ་ཟེར་ན་ཡང་ཅིག་བོད་པ་ཚོ་སེམས་ཤུགས་འཕར་ཡ་དང་ད་བོད་པ་ཚོ་ཨོ་ཡི་ད་དུས་ཚོད་རེད་འདུག་ད། ད་ང་ཚོ་དགའ་དགའ་སྐྱིད་སྐྱིད་བྱས་དུས་ཚོད་མ་རེད། མཁས་པོ་སྙན་པོ་བཤད་པའི་དུས་ཚོད་མ་རེད་འདུག་ད་ང་ཚོ་ཚང་མ་ལ་དངོས་གནས་ཅིག་གི་ད་བོད་ནང་གི་ཛ་དྲག་ག་ཚོད་ཡོད་པ་ཧ་གོ་གི་འདུག་བོད་རིགས་སྤུན་ཟླ་ཚོ། དེ་ནས་ང་ཚོ་དེ་རང་དབང་ལུང་པ་བསྡད་མཁན་ཚང་མ་ལ་ད་དགོངས་པ་བཞེས་དགོས་ཀྱི་འདུག་ད། ད་ལས་འགུལ་རྩོམ་དགོས་ཀྱི་འདུག་མཉམ་ཞུགས་བྱེད་དགོས་ཀྱི་འདུག་ཞེས་ངས་ཞུ་གི་ཡོད། དེ་བྱས་ཨ་ནི་ངས་དེ་ཞོར་ལ་ ད་དཔེར་ན་ཕྱི་རྒྱལ་མི་ཅིག་ཡིན་པ་ན་ངའི་གྲོགས་པོ་ད་སི་པེན་གྱི་ཅིག་ཡོད་རེད། ད་དེང་སང་ཁྱེད་རང་ཚོ་གནས་སྟངས་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་དཔལ་འབྱོར་ཉམས་རྒུད། སི་པེན་གྱི་ལུང་པ་དེ་གི་ལུང་པ་ཅིག་རེད། ཨ་ནི་ལས་ཀ་མེད་པ་མང་པོ་ཞེ་པོ་ཅིག་ས་ཡ་མང་པོ་བསྡད་ཡོད་རེད། ཡིན་པས་ན་ཁོ་རང་ངའི་ད་གྲོགས་པོ་དེ་ང་ཚོ་ད་བོད་ཀྱི་རྩ་དོན་གྱི་ཆེད་དུ་བདེན་པའི་མེ་ལྕེ་བཀོལ་སྤྱོད་བྱེད་ཀྱི་ཡོད་པ་དེ་ཁོ་རང་ཧ་གོ་ཙང་ཁོ་རང་ང་རྩར་སླེབས་པ་རེད། སླེབས་རྗེས་ཨ་ནི་སྐུ་མཁྱེན་ཁྱེད་རང་འདུག་སེ་ད་རྒྱལ་ཁབ་མང་པོ་ཅིག་ནང་ལ་འདུག་སེ་འགྲོ་ཡས་ཀྱི་འཆར་གཞི་འདུག་འཆར་གཞི་ཡོད་པ་ཡིན་དུས་ཨ་ནི་ང་ཁྱེད་རང་མཉམ་དུ་ཡོང་ཆོག་པ་བྱེད་ཟེར་གྱི་འདུག་དེ་ཡིན་དུས་ཡོང་མ་རེད། ཁྱེད་རང་ཨ་ནི་བསམ་བློ་བཏང་དང་དེ་ཁྱེད་རང་ད་ལྟ་ལས་ཀ་འདུག་བ། ཁོ་རང་སློབ་གྲྭའི་ཕྲུ་གུ་ཆུང་ཆུང་དེ་འདྲ་གི་སློབ་གྲྭ་ཀིན་ཌར་གྷར་ཌེན་གྱི་དགེ་རྒན་དེ་འདྲ་རེད། ཁྱེད་རང་ད་ལྟ་ལས་ཀ་འདུག་བ། ལས་ཀ་མེད་པ་ཆགས་མཁན་མང་པོ་ཡོད་རེད། དཀའ་ངལ་ཡོད་རེད། ཁྱེད་རང་ལས་ཀ་ཤོར་འགྲོ་གི་རེད། ཁྱོན་ནས་མ་བྱེད། ང་ལ་ང་གྲོགས་པོ་གཞན་པ་དེ་འདྲ་རག་གི་རེད་ཟེར་བ། ཨ་ནི་བྱེད་དུས་ག་ནས་ཁོ་རང་ང་དེ་སེམས་ཐག་ཆོད་པའི་ཁ་སང་ཁ་ཉིན་བསམ་བློ་ཞེ་དྲག་བཏང་བ་ཡིན། བོད་ཀྱི་གནས་སྟངས་དེ་ཛ་དྲག་ཡོད་པ་དང་ང་རང་ངོས་ནས་བོད་པ་རང་གི་བོད་ཀྱི་དོན་དག་ལ་ཅིག་བྱེད་དགོས་བསམ་གྱི་འདུག་ད་ལན་དེ་གོ་སྐབས་ཡག་པོ་ཞེ་པོ་ཅིག་རེད་ཤག་ལྷག་པར་དུ་ཁྱེད་རང་མཉམ་དུ་ཟླ་བ་གཉིས་སུ་འདུག་སེ་འགྲོ་ཡ་དེ་ང་གོ་སྐབས་མ་འོངས་པ་རག་གི་མ་རེད། དེ་ཡིན་དུས་ང་རང་འགྱོད་པ་ཁྱོན་ནས་མེད། ང་ལས་ཀ་ཤོར་ན་ཤོར། ལས་ཀ་མ་རག་ན་མ་རག་ང་ཁྱེད་རང་མཉམ་དུ་འདུག་ཡོང་གི་ཡིན་ཟེར་གྱི་འདུག་དེ་ཡིན་དུས་ག་ནས་ངས་སྔོན་ལ་འདུག་མ་བྱེད། ཐག་མ་ཆོད་ག་ནས་ཁྱེད་རང་ལས་ཀ་ལ་སྐད་ཆ་ཞིག་དྲིས་བྱས་ཟླ་བ་གཉིས་གསུམ་དགོངས་པ་ཞུ་ཡ་འདུག་བས་བལྟས། འདི་འགྲིག་གི་འདུག་ན་དཔེ་ཡག་པོ་རེད། ང་རང་གཉིས་མཉམ་དུ་འགྲོ་ཟེར་ལབ་རེད། དེ་ཡིན་དུས་ལས་ཀ་ལ་སྐད་ཆ་བཤད་བྱས་ད་ཟླ་བ་བཞི་ཡིན་གཅིག་མིན་གཅིག་དགོངས་པ་ཞུ་དགོས་རེད། ཡིན་ན་ཡང་ད་ཁྱེད་རང་ཚོས་ང་ཚོས་ཐབས་ཤེས་བྱེད་དགོས། ཡིན་ན་ཏན་ཏན་ཡོད་མ་རེད། ང་ཚོ་ཕལ་ཆེར་ཁྱེད་རང་བློ་བདེ་པོ་བྱས་ནས་རྒྱུགས་རག་གི་རེད། ང་ཚོས་ཀྱི་ལས་ཀ་དེ་ག་རང་ཉར་ཐུབ་པ་བྱེད་དགོས་ཟེར་འདྲ་གསུངས་བཞག་ད་ཡིན་མིན་ནས་ཁོ་རང་ད་ཕར་སླེབས་རྗེས་མ་རག་ནས་ཁྱད་པར་མི་འདུག་འགྱོད་པ་མེད་ཟེར་གྱི་འདུག་ཨ་ནི་ད་མོ་ཊ་དེ་ཡིན་ན་ཁོ་རང་མོ་ཊ་རེད། མོ་ཊ་དམར་པོ་ཆུང་ཆུང་དེ་ཁོ་རང་རེད། ཨ་ནི་15000ལྷག་ཙམ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་དེ་མོ་ཊ་དེ་འཁྱོལ་གྱི་འདུག་མི་འདུག་སྐད་ཆ་དྲིས། ཨ་ནི་ཁོ་ཚོས་ཀྱི་གནད་འགག་མི་འདུག་ཟེར་ན་ང་གཉིས་མོ་ཊ་དེ་ཐག་ཆོད་གོ། མོ་ཊ་ཆུང་ཆུང་བྱས་ཚོན་ཁྲ་དེ་ང་རང་གི་ད་མི་དགའ་ཡས་ཀྱི་ཚོན་ཁྲ་དམར་པོ་ཞིག་འདུག་ང་གཉིས་དེ་ག་རང་བྱས་འགྲོ་གོ་ཟེར། ངས་ད་དངོས་གནས་ངས་མོ་ཊ་བཏང་མཁན་གཅིག་པོ་མ་རེད། ཁོ་རང་ཨ་ནི་འདྲ་བ་ཅིག་པར་རྒྱག་ཡིན་ནའི་རེད། ཁོ་རང་གི་ད་དགོང་དག་དགོང་དག་ཆ་ཚང་ད་ང་ཚོ་ག་བ་ག་བ་ཕྱིན་པ་འདི་ཚོ་ཨབ་ཌེ་ཊི་བྱེད་མཁན་ཚང་མ་ཁོ་རང་ཡིན་དུས་ཀ་ནས་དངོས་གནས་ངས་མོ་ཊ་བཏང་མཁན་ལ་ལྷག་ཙམ་ང་རང་གི་ད་དྲུང་ཡིག་སོགས་རེད། ལས་རོགས་འདྲ་བོ་ཆགས་བྱས་ཨ་ནི་དེ་འདྲས་རེད། དེ་ཡིན་དུས་ངས་མི་མང་ལ་གསལ་བཤད་ཞུ་གི་ཡོད། ཕྱི་རྒྱལ་མི་དེ་ག་འདྲ་བོ་བྱས་ཏེ་དངོས་གནས་སོ་སོའི་ལས་ཀ་གཡུག་བྱས་དུས་ཚོད་བཏང་བྱས་དེ་བྱེད་མཁན་ཡོད་རེད་ད། ད་བོད་པ་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ད། ཉི་མ་གཅིག་ལས་ཀ་དགོངས་པ་ཞུ་མ་ཐུབ་པ། ཨ་ནི་འདི་འདྲའི་གི་དངངས་སྐྲག་བྱས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བྱས་བྱས་ངས་འདུག་ཅེས་ཞུ་གི་ཡོད་ལགས་འོང་། སྐུ་ཞབས་དབང་ཆེན་ལགས། ད་ང་ཚོ་ལ་ཡ་ད་རིང་གི་བཅར་འདྲིའི་གོ་སྐབས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། ཡོ་རོབ་དང་ཕྱི་རྒྱལ་གཞན་ཁག་གི་ནང་བདེན་པའི་མེ་ལྕེ་སྐོར་སྐྱོད་དེ་འདི་ལོའི་དམངས་གཙོའི་དུས་ཆེན་ཉིན་ནས་དབུ་འཛུགས་གནང་ཡོད་པ་རེད། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས། བོད་རྒྱལ་ལོ་2139 རབ་གནས་ཆུ་འབྲུག་ལོའི་བོད་ཟླ་9པའི་ཚེས་26རེས་འགྲོགས་ཟླ་སྐར་འབྲས་དང་། སྤྱི་ཟླ་11ཚེས་10རེས་གཟའ་སྤེན་པ། འབྱུང་འཕྲོད་ས་མེ། ཚེས་ཆ་ངན་པའི་དུས་རྒྱུན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པ་རེ་འགོ་བརྩམས་མི་རུང་། ཡང་ཆུ་ཚགས་ཀྱི་ཉིན་མོ་ཡང་ཡིན་པས་ཕྱོགས་བསྐྱོད་ལ་ཉེན་པའི་འཛེམ་པ་གནང་དགོས། གལ་ཏེ་འདི་ཉིན་ཕྱོགས་བསྐྱོད་ངེས་པར་དུ་གནང་དགོས་ཚེ། དེའི་ཟློག་ཐབས་སུ་ནང་ནས་མ་ཐོན་གོང་ལ་ཇ་ཚང་ནང་ཆུ་བཙགས་པའི་གཏོར་བྱེད་བྱས་ན་འདིས་ཉེས་པ་ཞི་བར་བྱེད་ཀྱི་ཡོད། ལྷག་པར་དུ་ཀླུ་གཏོར་འཁེལ་བའི་ཀླུ་བསང་ཀླུ་གཏོར་དང་ཆར་འབེབས་ལ་སོགས་ཀླུ་ཡི་ཆོ་ག་སོགས་གནང་མི་རུང་། དེ་ཉིན་མཁའ་གི་གནམ་སྒོ་འཁེལ་བའི་དམིགས་བསལ་སྤང་བྱ་ནི་མཁར་ལས་རིགས་འགོ་འཛུགས་མི་རུང་། དཔེར་ན་ཁྱིམ་གསར་འཛིན་པ་དང་ཁང་པ་སྤོ་བ་བཅས་གནང་མི་རུང་བའི་ཐུགས་སྣང་གནང་དགོས། བོད་རྒྱལ་ལོ་2139རབ་གནས་ཆུ་འབྲུག་ལོའི་བོད་ཟླ་9པའི་ཚེས་27རེས་འགྲོགས་ཟླ་སྐར་དབོ་དང་། སྤྱི་ཟླ་11ཚེས་11རེས་གཟའ་ཉི་མ། འབྱུང་འཕྲོད་མེ་རླུང་། ཚེས་ཆ་བཟང་བའི་དེ་ཉིན་རླུང་རྟ་དར་ལྕོག་འཛུགས་པ། རྒྱལ་པོ་བསྐོ་བའམ་དཔོན་པོ་བསྐོ་བཞག་གནང་བ། ལྷ་གསོལ་གཏོང་བ། ཚོང་ལས་གསར་འཛུགས་གནང་བ། རབ་ཏུ་བྱུང་བ་བཟང་བ་ཡིན། ཁྱད་པར་རྒྱལ་རིགས་དང་དཔོན་པོའི་བྱ་བའི་ལས་རྣམས་བསྒྲུབ་ན་བཟང་བ་ཡོད། དེ་ཉིན་ལོ་ཟླ་འབྲུག་གི་བླ་གཟའ་འཁེལ་བའི་བཟང་ངོ་ཆེ། དེ་ཉིན་བར་མའི་གནམ་སྒོ་འཁེལ་བའི་དམིགས་བསལ་སྤང་བྱ་ནི་ཆང་སའི་རྟེན་འབྲེལ་དང་གཉེན་སྒྲིག་གམ་བག་མ་གཏོང་ལེན་སོགས་བྱ་མི་རུང་བའི་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ།